ལྕམ་ཅུན་ཧུ་ཞོག་ཉིན་གུང་བདེ་ལེགས། ང་མཚན་ནང་ཕྱག་ལས་ཡོད་པས། དོན་དག་ཆེན་པོ་གང་ཡང་མེད། མདང་དགོང་ང་ཚོའི་ནང་གི་སྤུ་གུ་ཨུ་ཚུགས་ཚ་པོ་དེ་ཁྱེད་རང་གཉིས་ཀྱི་དགོངས་པ་དཀྲུགས་སོང་། བྱས་ཙང་ངས་དགོངས་དག་ཞུ་བར་བཅར་བ་ཡིན། ང་ནང་བཟང་ཁྱིམ་ཚང་གཅིག་མི་རུ་བཀའ་མོལ་འདི་འདྲ་གསུངས་མ་རེད། ཚུར་ཕེབས་རྗེས་གསུངས་དང་། རྒྱང་རིང་པོ་འདི་འདྲ་བཞེངས་བཞུགས་རྗེས། ལྕམ་ཅུན་ཧུ་ཞོག་ཁྱེད་རང་ཅོག་ཙེ་ག་གཟིགས་དང་། མུ་ཏིག་དང་མཛུབ་རྐྱང་རེད་ཤག་གལ་སྲིད་གཅིག་མ་ཚང་ནས་ངས་ག་འདྲ་ཞུ་དགོས་རེད། ཁྱེད་རང་ནི་སོ་སོ་ག་རེ་རྩིས་གནང་གི་ཡོད། ཅ་ལག་དེ་ཚོ་གོང་ཆེན་པོ་གང་ཡང་མ་རེད། ཨ་ཙི། ཁྱེད་རང་ཕྱག་ལ་ག་གེ་བཏགས་གནང་མི་འདུག་ཕེབས་དང་། ལིས། ཡ། ལྕམ་ཅུན་ཧུ་ཞོག་དེ་འདྲ་མ་གནང་དང་། ཁྱེད་རང་ཕྱག་བཀག་སོང་ཙང་འདྲ་འདུག་དངོས་གནས་ལན་པོ་ཞིག་འདུག་བློར་ཐད་སོང་ངས། ཕྱིན་སོང་། ལྕམ་ཅུན་ཧུ་ཞོག་འདི་གོང་ག་ཚོད་གནས་ཀྱི་རེད། གཅིག་བྱས་ན་ཡ་10་རག་གི་རེད། གཅིག་བྱས་ན་ཀ་ལི་གཅིག་རག་མ་རེད། འདི་བདག་གཉེར་ཟེར་རྒྱུར་གདའ། དེ་འདྲའི་སྙིང་རྗེ་ལ། བློར་ཐད་སོང་ངས། བྱས་ན་ཁ་ཤས་ཤིག་བསྣམས་ཐལ། ཨ་ཙི། དེ་འདྲའི་སྙིང་རྗེ་ལ། ངས་དེ་འདྲའི་ཁྱོན་ནས་མཐོང་མྱོང་མེད། ཁོང་གིས་ང་ཁྱོན་ནས་གནང་མྱོང་མེད། བློ་ལ་ཐད་ན་ཚང་མ་བསྣམས་ཐལ། ལྕམ་ཅུན་ཧུ་ཞོག་ཐུགས་རྗེ་གནང་། བྱས་ན་ང་ཅིག་འགྲོ་གི་ཡིན་ད། ཨ་ཙི། དེ་འདྲའི་སྙིང་རྗེ་ལ། དཔལ་མོ། རྐུབ་བཀྱག་མར་ཁྱེར་ཅིག་གཡུག་ཤོག་ལགས་སོ། ལྕམ་ཅུན་ཧུ་ཞོག་སྐྱེ་དམན་དེ་ཧམ་པ་ཚ་ལ། རྩ་ཆེན་དངུལ་དེ་འདྲས་དགོས་ཡོད་ཟེར་གི། ཁྱེད་རང་གིས་སྐྱེ་དམན་དེ་བསྟུན་གནང་ན་འདི་མགོ་ཐག་དཔུང་ཐག་བྱེད་ས་རེད་ཤག་ལྕམ་ཅུན་ཧུ་ཞོག་གིས་གནང་བྱུང་། སོ་སོས་བཏགས་པའི་སྙིང་པོ་རེད་ཤག་ཨ་མ། སྔོན་མ་རང་བློ་ཁ་ཆོས་ལ་ཕྱོགས། ཁྱིམ་པའི་ཡག་དགོས་ཡོད་མ་རེད། ད་ལྟ་ག་རེ་བྱས་པ་རེད། རང་གི་ཨ་མ་ཁ་ཆེ་དབང་ཐང་ལ་འདོད་རྔམ་བྱེད་པར་བསམ་གྱི་འདུག་གས། པད་མ་རྡོ་རྗེས་འཇིག་རྟེན་གྱི་གནས་ལུགས་མ་ཤེས་པར་བྱིས་བློས་སྦགས་པས་ནོར་སྒྲོན་ལ་སེམས་ཁྲལ་ཚད་མེད་བྱུང་། ཁོ་མོས་ད་ཆ་ཐད་ཀར་རང་ཉིད་ཀྱི་བུ་རུ་བདེ་ལེགས་གཟིམ་ཤག་གི་རྒྱུ་ནོར་དང་འཇའ་ས། མཚན་སྙན་བཅས་དབང་བའི་འོས་འབབ་དེ། ཚེ་བདེ་སྐྱིད་ལས་ལྷག་པ་ཡོད་ཚུལ་ཤོད་མི་ཉན། ངས་དེ་འདྲས་བྱེད་ཡག་ཚང་མ་རང་གི་དོན་དུ་ཡིན། ངས་རང་ལ་བདེ་སྐྱིད་ཚང་མ་རག་པ་བྱེད་ཀྱི་ཡིན། ངས་ཞུས་ཚང་མ་དངོས་གནས་ཡིན་ད། ད་དུང་། ཆུང་དུས་ངས་སྦྱར་བའི་ཇོ་བལྟས་པ་འདི་མགོ་སྐོར་དང་སྐྲ་བོ་སོང་ཙང་སྐུ་ངོ་ཕྱག་མཛོད་ཀྱིས་ང་བསྟོད་བསྔགས་བཏང་མྱོང་ཡོད་ད། དེའི་ཕྱིར་ན་ཚུལ་རེད་པས། དུས་ད་ཡིན་དགོས་བྱུང་། བྱིན་གྱིན་འདུག་ད་དུང་ངས་ཁྱེད་རང་ལ་ཞུ། སྐབས་དེ་དུས། སྐབས་དེ་དུས་ང་གཞིས་བདག་ལུག་འཚོ་དུས་ཁ་ཞེ་པོ་ཅིག་སྐོམ་བྱུང་། ངས་མང་མོ་ཞིག་ཚུར་ཟིན་བྱས་འོ་མ་བཞོས་བྱས་བཏུངས་པ་ཡིན་ད། ཞེ་འཛིན་ཚ་ལ་མ་མོའི་འོ་མ་དུག་བཞོས་ཉེན་ཡོད་རེད་པས། སྐྱག་རྫུན་བཤད་བྱས་ག་རེ་བྱེད་དགོས་རེད་ལ། དུག་བཞོས་བྱས་བཏུངས་པ་ཡིན། མ་མོའི་འོ་མ་དུག་བཞོས་བྱས་མ་བཏུངས་པ་ཡིན་ན་འོ་ད་ག་འདྲས་བཏུང་དགོས་རེད་ལ། ཞེ་འཛིན་ཚ་ལ་མ་མོའི་འོ་མ་དུག་བཞོས་ཉེན་ག་པར་ཡོད་རེད། ཁ་རེ་ཞེ་འཛིན་ཚ་རེད། སྲས་སྐུ་ཞབས། ལྕམ་ཆུང་སྐུ་ཞབས། ངའི་ཁང་པའི་ནང་ཙི་ཙི་འདུག་ང་ཤི་གི་ཡིན། ནོར་སྒྲོན་ལགས། ཙི་ཙི་ག་རེ་ཤི་ན་ཡང་ཡོད་རེད། ཁྱིམ་ཚང་ཚང་མའི་ནང་ཙི་ཙི་ཡོད་རེད། མགྱོགས་ཟིང་པ་དེ་ད་ཕྱི་པོ་ཆགས་ཤག་རེད། མགྱོགས་སུ་རྒྱུགས། ཙི་ཙི་འདུག་སྲས་སྐུ་ཞབས་ཙི་ཙི་འདུག་ང་ཤི་གི་ཙི་ཙི་འདུག་ནོར་སྒྲོན། ད་ག་ཅི་ཡོད། ལྕམ་ཆུང་སྐུ་ཞབས། ང་ཙི་ཙི་ཤི་གི་ཙི་ཙི་ང་ལ་ཁྱེར་ཤོག་ཤོག་ང་བློ་བ་མེད་པ། ངས་དེ་ཁྱེད་རང་སུ་ཞིག་ལས་བློ་བ་ཆེ། སྲས་སྐུ་ཞབས། ངས་རྐང་བཙུགས་ནས་དྲིན་མེད་བྱས་པ་མེད། ང་གཟིམ་ཤག་སླེབས་ནས་བཟུང་ཁྱེད་རང་གིས་ཡར་ཁྱོན་ནས་གནང་མ་བྱུང་། ནོར་སྒྲོན། ལྕམ་ཆུང་སྐུ་ཞབས་སྐུ་མདུན་ལ་དེ་འདྲས་བཤད་ཉེན་ཡོད་རེད་པས་ཨ། འགྲིག་ཉེ་བ་ལ། ལྕམ་ཆུང་སྐུ་ཞབས་སྐྱེ་དམན་རེད་བ། སྐྱེ་དམན་ཟེར་ཉེན་དེ་བུ་ཡོད་པ་ཤེས་ཀྱི་ཡོད་པ་ཁོང་གིས་མཁྱེན་གསལ་རེད། རང་སྡོད་ཤིག་ང་འགྲོ་གི་ཡིན། སྲས་སྐུ་ཞབས། ཙི་ཙི། ངོ་ཚ་ཁྲེལ་མེད་འདི་འདྲ་ཁྱོན་ཐུག་མྱོང་མེད། མི་ངོ་ཁྱོན་ཆོད་མི་འདུག་སྐྱེ་དམན་དེ་འདྲའི་གཟིམ་ཤག་བདེ་ལེགས་ནང་དགོངས། ང་རང་གཉིས་ཀྱི་གཟིམ་གྲལ་གཟིམ་སོང་། དེ་འདྲའི་དཔེ་སྲིད་དོ་མེད། ངས་ཕྱི་ཁར་ཞུ། ཨ་ཙི། ད་ག་རེ་ཕུད་ཡ་ཡོད་རེད། ངས་ཉལ་གྱིན་འདུག་ཁྱད་མཚར་ལ། ཁྱེད་རང་གསུངས་དང་། སྐྱེ་དམན་དེ་ཧམ་ཚ་བོ་དེ་འདྲ་བྱས་ག་རེ། ང་ཡ་མཚན་གི། ང་སྦས་གསང་གང་གནང་མེད་པ། ཨ་ཙི། ཁྱེད་རང་ཡིན་ན་ངས་ཁྱེད་རང་ལ་སྦས་གསང་ཞུས་བྱས་ག་རེ་བྱེད་དགོས་རེད་ལ། དེའི་དགོང་མོ་ང་དངོས་གནས་ར་བཟི་ཤག་ག་གེ་བྱེད་ཡག་མི་འདུག་གང་བྱེད་རྒྱུ་མ་བྱུང་། ང་ཡིད་ཆེས་མི་འདུག་ཡ། ཁྱེད་རང་གིས་གང་གནང་མེད་ན་སྐྱེ་དམན་དེ་འདི་འདྲ་བྱེད་ཀྱི་རེད་པས། ངོ་ཚ་རྒྱུ་མེད་པ། ཨ་ཙི། ང་དངོས་གནས་ར་བཟི་བྱས་ག་གེ་བྱེད་ཡག་མི་འདུག་འོ་ན་ར་བཟི་བ་ཡིན་ནའི་སྡོམ་པ་ཤོར་བ་རེད་པས་ལ། རེད། ཁྱེད་རང་ལ་གནས་ལུགས་ཞུ་ས་མེད་པ་ག་རེ་རེད། བཤད་ས་ཡོད་མ་རེད། ཡོང་ང་། ང་དགེ་འདུན་པ་བཀྲ་ཤིས་ཀྱིས་སྡོམ་པ་ཚུལ་བཞིན་སྲུང་། ནོར་སྒྲོན་གྱིས་ང་སྡོམ་པ་ཤོར་བཅུག་སོང་། ལམ་སང་འཚོལ་ག་འགྲོ་གི་ཡིན། ང་སྒུག་ཡུན་རྫོགས་མ་སོང་། ང་ནི་ཞེ་པོ་ཞེད་བྱུང་། ཁྱེད་རང་འདིར་ག་རེ་གནང་གི་ཡོད། རང་ག་རེ་བྱེད་ཡོད། ང་གང་བྱེད་རྩིས་མེད། མདང་དགོང་ཉལ་ཁང་ནང་ཙི་ཙི་ཡོད་ཙང་། ང་ཞེ་པོ་ཞེད་བྱུང་། སྐྱག་རྫུན་མ་ཤོད། ཁྱེད་རང་ལྟོ་ཆོག་ཡོད་ཡང་ག་རེ་འདུག་ཁྱེད་རང་དངོས་གནས་བདེ་ལེགས་གཟིམ་ཤག་གི་སྐུ་ངོ་ཡིན་དགོངས་ཀྱི་འདུག་གས། ཁྱེད་རང་གི་དེ་རིང་གནས་བབ་ཡོང་ཡ་དེ་ཐུགས་རྗེ་ལེགས་འབུལ་ཞུ་ས་དེ་ང་རེད། རང་ག་རེ་ཟེར་ཡོད། ཡོ་ཤི། ཁྱེད་རང་དེ་ཡ་མ་ཡིན་ཡིན་མདོག་གནང་དགོས་མ་རེད། བདེ་ལེགས་གཟིམ་ཤག་གི་མི་ཚང་མས་ང་བཀོད་པ་བཏང་ཆོག་རེད། ཡིན་ནའི་ཁྱེད་རང་གིས་ཡོང་གི་མ་རེད། ག་རེ་ཡིན་ན། སྲས་སྐུ་ཞབས། དོན་དག་སྟབས་བདེ་པོ་དེ་འདྲས། ད་དུང་བཀའ་འདྲི་གནང་གི་ཡོད་པས། རང་ཡང་སྙིང་ག་རེ་བཤད་རྩིས་ཡོད། ཁྱེད་རང་འཆི་མེད་རྒྱལ་པོ་ལགས་ཁྱོན་ནས་མ་རེད། ཁོང་གི་ལུས་ཚབ་ཞིག་རེད། འཆི་མེད་རྒྱལ་པོ་ལགས་ཀྱི་ཉབ་རིའི་སྒང་ལ་དམར་རྗེས་ཤིག་ཡོད་རེད། འབྲས་སྤུངས་ལ་མཆོད་མཇལ་དེ་དུས་ང་སྲུང་ཡག་ཆེད་དུ་ཁྱི་སོ་བརྒྱབ་རེད། ཁྱེད་རང་ལ་ཡོད་པས། ཡང་མེད་ན་ངས་ཕུལ་རོགས་ཞུ་གི་འདུག་གས། དེ་ཉིན་དགོང་མོ། དགོན་སྡེའི་འགྲམ་གྱི་སྤྲོ་ཁང་ནང་ནས་རང་གིས་ཤེས་བྱུང་བས། ང་དང་འཆི་མེད་རྒྱལ་པོ་ལགས་བཟའ་ཚང་བྱས་བྱས་ལོ་20་འགྲོ་བ་རེད། ཁོང་གི་ལུས་པོའི་ཐོག་ལ་རྟགས་ག་རེ་ཡོད་མེད་ངས་གསལ་པོ་ཤེས་ཀྱི་ཡོད། ཁྱེད་རང་གིས་ང་མགོ་སྐོར་བཏང་ཐུབ་མ་རེད། ཤོད་དང་། རང་ཡང་སྙིང་ག་རེ་བྱེད་འདོད་ཡོད། ང་ག་རེ་བྱེད་ཡ་ཡོད་རེད། ངས་ལོ་འདི་གའི་ནང་ལ་འཆི་མེད་རྒྱལ་པོ་ལགས་ལ་ཞབས་ཕྱི་ཞུས། ལྐོག་ལྐོག་སུད་སུད་ཀྱི་འཚོ་བ་སྐྱེལ་རྒྱུ་རེད། མིས་ང་ཡ་འཕྱ་སྨོད་བྱས་མིག་ལོག་ལྟ་གི་ཡོད་རེད། ད་ཆ་ངའི་བུ། མིང་དོན་མཚུངས་བྱས་བདེ་ལེགས་གཟིམ་ཤག་ལོག་ཐུབ་རེད། ཨ་མས་གདན་ས་སྤོ་བོ་བྱས་པ་རེད་བ། བྱས་ཙང་ང་བློ་བདེ་བག་ཕེབས་ཀྱིས་ཚེ་མཇུག་སྐྱེལ་ཡིན། སྲས་སྐུ་ཞབས། ངས་དེ་འདྲས་བྱས་ན་མ་འགྲིག་མ་རེད་པ། ཡོང་ང་། ངས་ཁས་ལེན་ཆོག་རང་གི་འདོད་པ་སྐོང་ཆོག་ སྲས་སྐུ་ཞབས། ཁྱེད་རང་གིས་ཕྱག་རོགས་གནང་འདོད་ཡོད་ན་ཁྱེད་རང་གི་གནས་ཚུལ་སུ་གཅིག་ལ་བཤད་མ་ཡོང་། མདང་དགོང་རང་ཐལ་དྲགས་ཐག་ཆོད་སོང་། ང་འཆི་མེད་རྒྱལ་པོ་མིན་པ་གཞན་སེལ་རེད་པ། ད་ག་རེད། ཚེ་བདེ་སྐྱིད་ལགས་ཀྱིས་ཁྱེད་རང་འཆི་མེད་རྒྱལ་པོ་ལ་མིན་པ་མཁྱེན་གྱི་ཡོད་རེད། ཚང་མས་འདྲ་ཆགས་པོ་བྱས་པ་ཙམ་རེད། ངས་ཁྱེད་རང་གཉིས་ལ་བློས་ག་ནས་བཀལ་པ། ཡིན་ནའི། སྲས་སྐུ་ཞབས། ཁྱེད་རང་གིས་དངོས་གནས་ང་ཕྱག་རོགས་གནང་འདོད་ཡོད་ན། ཁྱེད་རང་གིས་དངོས་སུ་ང་མནའ་མར་ལེན་བྱས། རྒྱུ་ནོར་བགོས་གནང་དང་། ངས་ཁས་མ་ལེན་པ་ཡིན་ན། ཞལ་བཞེས་མ་གནང་ནའི་ད་ག་རེད། ཡིན་ནའི་དངངས་སྐྲག་བྱས་བཞུགས་དགོས་མཁན་དེ་ང་མ་རེད། ལྷ་སའི་སྐྱིད་ཆུའི་ནང་གི་ཉ་དེ་རང་གཤིས་འཇམ་པོ་ག་ཚད་ཡོད་ནའི་བསྡད་ས་བསྡད་རུ་མ་བཅུག་ན། འདིས་ཆུ་རྙོག་བཟོ་གི་རེད་ད། བཀའ་ཤག་ནས། བདེ་ལེགས་བརྒྱུད་པ་རྙོག་དྲ་བཅུག་མེད་པ། ང་ཡིད་ཆེས་ཡོད། རང་མ་རྒྱུགས་ཤིག་ཡ། རྒྱུགས་ཤིག་མ་རྒྱུགས། ལམ་སང་རྒྱུགས། རྒྱུགས་ཤིག་ཡོང་ང་། རང་ཐབས་ཤེས་ག་རེ་ཡོད་ནའི་བཏང་རྐྱང་བྱེད། བཀའ་ཤག་ལྷན་རྒྱས་ཚོགས་སར་ཕྱིན་ནའི་འགྲིག་རེད་ལ། ཕོ་བྲང་པོ་ཏ་ལར་ཕྱིན་ནའི་འགྲིག་རེད། ནོར་སྒྲོན་ལགས། ནོར་སྒྲོན་ལགས་ཁྱེད་རང་འདིར་བཞུགས་འདོད་འདུག་ན། བཞུགས་རྐྱང་གནང་ཞིག་སྲས་སྐུ་ཞབས། ང་རང་གཉིས་ཐད་དོ། པཱ་ལགས། ཨ་ལགས་ལགས་ཕེབས་སོང་། ཨོ་ལགས་རེད་ཤག་ཨོ་ལགས། མགྱོགས་པཱ་ལགས་མཇལ་ཏེ། ལགས། པཱ་ལགས། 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 ཨོ་ལགས་ལོག་ཕེབས་སོང་། ཨོ་ལགས་ལོག་ཕེབས་སོང་། ངའི་ནོར་བུ། ཁྱེད་རང་ལོག་ཕེབས་པས། ངའི་སྙིང་གི་ནོར་བུ། ཨོ་ལགས་ལོག་ཕེབས་སོང་། ལམ་ཁ་ལ་སྡུག་པོ་མཐོང་བྱུང་བས། གཞན་དག་དང་ཨོ་ཙི། ཡིན་ནའི་བོད་ཀྱི་ཉི་མ་འདི་སྔོན་མ་ནང་བཞིན་ཚ་པོ་རེད་ཤག་འགྱུར་བ་བྱུང་མི་འདུག་ཉི་མ་ད་ག་རང་རེད། ཁྱེད་རང་གླ་ཡོད་ཚ་རུ་ཕྱིན་པར་གདའ། ཡར་ཤོག་དང་པཱ་ལགས་ཡག་པོ་ཞིག་བལྟས། པཱ་ལགས་ཀྱིས་ཁྱེད་རང་ལ་སེམས་ཁྲལ་ཞེ་དྲག་བྱུང་། ཁྱེད་རང་དབྱིན་ཇི་བའི་སར་ཕྱི་རྒྱལ་གྱི་ཕྱག་དཔེ་ཀློག་ད་དུང་ཕྱི་རྒྱལ་གྱི་ཞལ་ལག་མཆོད། ད་དུང་ཕྱི་རྒྱལ་གྱི་སློབ་གྲོགས་ཡོད་རེད། དབུ་སྐྲ་སེར་པོ་ཆགས། སྤྱན་སྔོན་པོ་ཆགས་མི་ཡོང་བསམ་བྱུང་བ། འདི་འདྲས་བྱས་ན་ཁྱེད་རང་གདོང་འདྲ་ཆགས་མ་རེད་པས་ལགས། པཱ་ལགས། ང་འཕྱ་སྨོད་མ་གནང་དང་། ད་ཁྱེད་རང་སྐུ་གཟུགས་རིང་པོ་ཆགས་ཤག་དེ་སྔོན་ཕེབས་དུས་འདི་ག་ཙམ་ལས་མེད་པ་ཡོད་ད། དེ་སྔོན་ལོག་ཡོང་དུས་ང་ལོ་14་རེད་པ། ཁྱེད་རང་སྨན་ཤར་རང་ཆགས་ཤག་བློ་བཟང་ལགས། ཁྱེད་རང་གིས་ཨོ་ལགས་སྤྱན་བཟང་དུ་གཅིག་གཟིགས་དང་། དངོས་གནས་ཡིན་ཁྱེད་རང་ཨ་མ་ལགས་པར་བཤུས་རེད་ཤག་གལ་སྲིད་ཁོང་བཞུགས་ཡོད་པ་ཡིན་ན་ཁྱེད་རང་ཆེན་པོ་དེ་འདྲས་ཆགས་པ་གཟིགས་དུས་མཉེས་པོ་ཞེ་དྲག་གནང་གི་རེད།